ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་26དང་། ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་14གཟའ་ཕུར་བུའི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ་ཞུས་པ་དང་སྦྲགས། ཆོས་འབྲེལ་རེ་ཞིག་མཇུག་སྒྲིལ་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་རིར་རྒྱ་རིགས་མཁས་དབང་དང་སློབ་ཕྲུག་ཁག་ཅིག་ལ་བོད་དོན་སྐོར་གསུང་བཤད་གནང་འདུག། རྒྱ་ནག་གཞུང་ནས་མུ་མཐུད་ཆོས་དད་རང་དབང་ཐོག་རྡོག་རོལ་གཏོང་བཞིན་པར་ཨ་མི་རི་ཀས་སྐྱོན་བརྗོད་ཤུགས་ཆེ་གནང་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསང་ཆེན་སྟོད་རྒྱུད་གྲྭ་ཚང་ར་མོ་ཆེ་གཙུག་ལག་ཁང་དུ་འདས་པའི་ཉིན་གྲངས་བཞིའི་རིང་ཆོས་འབྲེལ་བཀའ་དབང་བཅས་བཀའ་དྲིན་སྩལ་གྲུབ་ནས། ཁ་སང་ཉིན་བཞི་པ་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་གྲུབ་པ་དང་༸གོང་ས་མཆོག་གིས་ཆོས་ཞུ་བ་ཚོར་བཀའ་སློབ་འདི་ལྟར་ཕེབས་འདུག། ད་དེ་གི་དཔལ་རྡོ་རྗེ་འཆང་ཆེན་པོའི་ཨ་ནི་རྩ་རྒྱུད་རྟོག་བདུན། དེའི་འགྲེལ་པ། ཨ་ནི་ད་ཁོ་ག་ལ་དེ་ནང་ལ་མི་དཔེ་ཆ་མང་པོ་གསུངས་འདུག། དེ་ནི་ད་ཞེ་དྲག་དེ་གའི་ཡོངས་གྲགས་ཟེར་མཁན་ཡོད་མ་རེད། ད་དེ། ད་བཀའ་རྒྱ་མ་བྱས། འོ་དེ་འདྲ་ཅིག་ད་བཤད་རྒྱུན་ཡོད་བསྡད་པ་དེ་དེར་དེ། ད་སྔས་མ་རྒྱུད་སྨད་ལ་ཅིག་བཏོན་པ་ཡིན་བསམ་དྲན་བྱུང་། ཅིག་བཏོན་པ་འདྲ། ད་དེར་དེ་ཞིག་བཏོན་པ་རེད། ད་གང་ལྟར་ང་རང་ཚོ་མང་ཆེ་འཇིགས་བྱེད་འདོན་བསྡད་མཁན་ཤ་སྟག་རེད། ད་འཇིགས་བྱེད། ཁ་སང་ཞུས་པ་ནང་བཞིན་རེད། འཇིགས་བྱེད་སྔོན་འགྲོ་བྱས་ནས། གཙོ་བོ། ཞི་ཁྲོ་དྲག་སྒྲུབ་ཀྱི་ཐོག་ནས་ཨེ་ད་ཤེས་རབ་སྒྲུབ་ཡག། ཡང་ཅིག་ཞི་བ་གཙོ་བོ་སྒྲུབ། ཁ་སང་དྲག་པོ་གཙོ་བོ་སྒྲུབ་ནས་ཞི་བ་ཞར་ལ་སྒྲུབ་པ་བྱས་ནས་ཡང་དྲག་པོ་སྒྲུབ་ཡག་ལ་ཡང་ཅིག་ད་འཇིགས་བྱེད་ཀྱི་ད་ལྟ་བཟླས་དམིགས་ཀྱི་ཐོག་ནས་སྒྲུབ་ཡག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། ཨ་ནི་ཁོ་རང་གཞན་དང་མི་འདྲ་བའི་ཡང་ཁོ་རང་ཅིག་བི་ཀའི་བྱིན་རླབས་མྱུར་བ་དང་དེ་འདྲ་གི་ཁྱད་པར་ཡོད་རེད། མདོར་བསྡུས་ན་རྗེ་རིན་པོ་ཆེ་གིས་འདི་གསུངས་འདུག་བ། གྲུབ་མཐའ་བདུད་ལས་རྣམ་རྒྱལ་གྱི་དབུ་དེ། ཨ་ནི། སྐལ་ལྡན་ཐར་ལམ་སྒྲུབ་པར་གཙོ་བོའི་གེགས། སེམས་འཇོམས་རྨོངས་པ་ལུས་འཇོམས་གཤིན་རྗེ་སྟེ། རྨོངས་འཇོམས་ཤེས་རབ་སྩོལ་ལ་འཇམ་དབྱངས་མཆོག། འཆི་བདག་འཇོམས་པའི་ཕུལ་བྱུང་འཇིགས་བྱེད་དོ། གསུངས་འདུག་བ། ང་རང་ཚོ་སྐལ་བ་དང་ལྡན་པ་ཐར་ལམ་སྒྲུབ་པ་ལ་ཡ། ཨ་ནི་ཚེ་རིང་དུ་གནས་པ་ཞིག་དགོས་རེད། ཨ་ནི་ཤེས་རབ། འོ་ད་ཆེ་བ་གསལ་བ་མྱུར་བ་ཟབ་པ། དེ་འདྲ་གི་ད་ཤེས་རབ་དང་ལྡན་པ་ཞིག་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། འཇམ་དཔལ་ཞི་དྲག་གི་ད་ཞི་ཁྲོ་དྲག་སྒྲུབ་ད་སྐུ་ལ་ཞི་ཁྲོ་དྲག་སྒྲུབ་ཞི་ཁྲོ་ཚང་བསྡད་ཡོད་རེད་པ། ད་འཇིགས་བྱེད། ཨ་ནི། སྐུ་ལ་ད་ཡི་གེ་སྐུ་ལ་ཡ་ཨ་ནི་འཇམ་དཔལ་གྱི་ཞལ་དངོས་སུ་སྒོམ་རྒྱུ་ཡོད་བསྡད་པ། གཤིན་རྗེ་དགྲ་ནག་དང་གཤེད་དམར་དེ་ཚོའི་གྲས་ལ་འཇིགས་བྱེད་འཇམ་དཔལ་དབྱངས་སྐུ་སྒོམ་ཡ་ཡོད་མ་རེད། ད་རྡོ་རྗེ་འཇིགས་བྱེད་ཡི་གེ་འཇམ་དཔལ་གྱི་སྐུ་དངོས་སུ་སྒོམ་ཡ་ཡོད་བསྡད་པ། ཨ་ནི་ཡེ་ཤེས་སེམས་དཔའ་འཇམ་དབྱངས་ཀྱི་སྐུ་བསྐྱེད། ཞེས་སྐུ་ལ་ཞི་ཁྲོ་གཉིས་ཀའི་གནས་ཚང་བ་ཡིན་དུས་ཙང་ནས་ཨ་ནི་བཟླས་པ་ལ་ཡང་ཞི་ཁྲོ་གཉིས་ཀའི་ཨ་ནི་བཟླས་པ་བགྲང་རྒྱུ་ཡོད་དེ་ངས། དེ་འདྲ་སྒྲུབ་པའི་སྒོ་ནས་ད་སྒྲུབ་ཡིན་དུས་ཙང་ནས་ཞི་བ་གཙོ་བོར་བསྒྲུབས་ནས་དྲག་པོ་ཞར་ལ་སྒྲུབ་པ། དྲག་པོ་གཙོ་བོར་བསྒྲུབས་ནས་ཞི་བ་ཞར་ལ་སྒྲུབ་པ། མདོར་ན། རྡོ་རྗེ་འཇིགས་བྱེད་ཨ་ནི་གཤིན་རྗེའི་གཤེད་བྱས་ནས། ཁ་ས། ད་ངས་ཚིག་ཡག་པོ་ཞིག་འགྲོ་གི་འདུག་སྟེ། གང་ལྟར་ཨ་ནི་ལྷོ་ཕྱོགས་ས་འོག་རིམ་པ་བདུན། ཨ་ནི་སྒོ་མེད་མུན་ཁང་16ན། ཨ་ནི་ཆོས་ཀྱི་རྒྱལ་པོ་ལས་ཀྱི་འཁོར། བྱེ་བ་འབུམ་བྱེད་གཤིན་རྗེ་སྟེ། བརྒྱད་གཉིས་སྒྲུབ་པ་ཕུན་སུམ་ཚོགས། འཇམ་པའི་དབྱངས་གང་དེ་ཡི་གཤེད། ཕྱི་ཡི་གཤིན་རྗེ་དང་ཕྱི་ཡི་གཤིན་རྗེ་གཤེད་བྱས། ད་དེ་ནས་ཨ་ནི། ཉི་མ་ཟླ་བའི་ལམ་གཉིས་པོ། འགྲོ་བ་གང་ཡིན་གཤིན་རྗེ་སྟེ། དེ་ཡང་དབུས་སུ་གང་གནས་པ། ཡེ་ཤེས་དེ་ནི་གཤེད་ཡིན་ནོ་ཟེར་ནས། རྩ་རོ་རྐྱང་གི་ནང་ལ་ཡང་རླུང་རྒྱུ་བ་དེ་གཤིན་རྗེ་ལ་བཞག། ཨ་ནི་རོ་རྐྱང་ལ་རྒྱུ་བའི་རླུང་དེ་གཅིག་ཏུ་བསྡོམས་ནས་ཨ་ནི་བཙན་ཐབས་སུ་བཅད་ནས་ཨ་ནི་དབུ་མའི་ནང་ལ་རྒྱུ་བ་དེ་གཤིན་རྗེ་གཤེད་བྱས། འོ་དེ་ལ་སོགས་པའི་ད་ག་འདྲ། ཕྱི་ཡི་གཤིན་རྗེ་དེའི་གཤེད། ནང་གི་གཤིན་རྗེ་དེའི་གཤེད། ཨ་ནི་གསང་བའི་གཤིན་རྗེ་དེའི་གཤེད། གསང་བའི་གཤིན་རྗེ་ལ་རླུང་ལ་སྦྱར་བ་རྩ་ལ་སྦྱར་བ་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ། ཐུགས་རྗེ་འཇིགས་བྱེད་གཤིན་རྗེའི་གཤེད་ལ་ཕྱག་འཚལ་བསྟོད་ཟེར་ཡག་གི། ད་གཤིན་རྗེ་ལ་ཡང་ཕྱི་ནང་གཞན་གསུམ་བཞག། འོ་དེའི་གཤེད་དེ་ཕྱི་ནང་གཞན་གསུམ་བཞག། འོ་ད་ཨ་འདྲ་རྗེ་རིན་པོ་ཆེ་ཨ་འདྲ་གསུངས་བཞག་པ་དེ་གིས་ཨ་ནི་རྡོ་རྗེ་འཇིགས་བྱེད་ཀྱི་རྣལ་འབྱོར་དེ་ཨ་ནི་འཆི་བདག་གིས་ད་གཤེད་བྱས་ནས་གང་ལྟར་ཚེ་རིང་དུ་གནས་ཡག་གང་ལྟར་ཚེ་སྒྲུབ་ཀྱི་མཆོག་ཆགས་ཀྱི་ཡོད་རེད། ད་དེ་ནས་ཨ་ནི་ཡེ་ཤེས་སེམས་དཔའ་འཇམ་དཔལ་གསལ་བཏབ་ནས་ཡོད་བསྡད་པ་དེ་གིས་ཨ་ནི་གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ཡ་དེ། ཨ་ནི་མུན་པ་ཕྱིའི་མུན་པ་སེལ་ཡ་དེ་ཉི་མས་བྱེད་ཀྱི་འདུག་ཉི་མའི་སྒང་ལ་ལྷ་ཉི་མ་ཟེར་ཞིག་དེ་ཟླ་བ་དང་ཉི་མ་ཟེར་དེ་འདྲ་ལྷ་དེ་འདྲ་ཡོད་མེད་དེ་གང་ཤེས། དེ་ད་ཡོད་ཡོད་ཀྱི་རེད་པ། ད་དེའི་འོད་ཀྱིས་ད་སེལ་ཆགས་མ་རེད། ཁོ་རང་ཡ་གའི་མེའི་གོང་བུ་བྱེད་དུས་ཁོ་རེ་ད་མུན་པ་སེལ་གྱི་འདུག་ག་ད་ང་ཚོ་མུན་པ་སེལ་ཟེར་ཡ་དེ་ཤེས་རབ་ཀྱི་འོད་སྣང་གིས་ད་ནང་གི་མུན་པ་སེལ་དགོས་ཀྱི་ཡོད་རེད། ད་དེ་ལ་ད་འཇམ་དཔལ་དབྱངས་ཐུན་མོང་ཡིན་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་གསུམ་གྱི་མུན་སེལ་བ་གསུང་ཡ་དེ། འོ་དེ་འདྲ་ཡིན་དུས་ཞི་ཁྲོ་སྦྲགས་སྒྲུབ་ཀྱིས་ཨ་ནི་འཇམ་དཔལ་བསྒྲུབས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཏེ་ཨ་ནི་གཏི་མུག་གི་མུན་པ་སྤྱི་དང་ལྷག་པར་གཏི་མུག་བདེན་འཛིན་གྱི་ད་མུན་པ་སེལ་ཐུབ་ཡ་ལ་ཁོ་མཆོག་ཏུ་བསྔགས་པ་རེད་ཤག་འོ་དེ་འདྲ་ཡིན་དུས་འོ་ད་རྗེ་བཙུན་འཇམ་དཔལ་ཁ་སང་འཇིགས་བྱེད་ཀྱི་རྣལ་འབྱོར་ལ་བརྟེན་ནས་འོ་ད་དེ་ལྟ་བུའི་ཨ་ནི་ག་ཤུགས་རེད། ཅིག་གནས་སྐབས་ལ་མཐར་ཐུག་གི་ད་འདོད་དོན་འགྲུབ་ཐུབ་ཡ་ཁོ་གནད་འགག་ཆེན་པོ་འདུག་ག་ས་ཡིན་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་འཇིགས་བྱེད་ལམ་གྱི་སྔོན་འགྲོ་ཟེར་ཡ་གཙོ་བོ་དེ་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་ཆོས་སྒྲུབ་ཡག་གི་འགལ་རྐྱེན་ཞི་ཞིང་མཐུན་རྐྱེན་གོང་ནས་གོང་དུ་འཕེལ་ཡག་གི་རྒྱུ་ཚོགས་སྒྲུབ་ཡག་དེ་གཅིག་རྗེ་རིན་པོ་ཆེ་གི་སྒྲུབ་ཐབས་ཟ་མ་ཏོག་13མའི་སྒྲུབ་ཐབས་དེ་སྒྲུབ་ཐབས་ཟ་མ་ཏོག་ཟེར་གསུངས་འདུག་ག་ད་དེ་ནས་ནི་དཔའ་བོ་གཅིག་པའི་སྒྲུབ་ཐབས་དེ་བདུད་ལས་རྣམ་རྒྱལ་གསུངས་ནས་ཁྲོ་ཆུ་དེ་འདི་ནང་གསུངས་འདུག་ག་དཔེ་ཆའི་མཚན་དེ་བདུད་ལས་རྣམ་རྒྱལ་དགོས་པ་ཅན་བཏགས་འདུག་ག་དེ་ནང་ཁྲོ་ཆུ་གསུང་དགོས་འདུག་ག་ད་ཁྲོ་ཆུ་གསུང་མདོག་བྱས་དེ་ཡང་ཁོ་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། སྟབས་ཡི་བདེ་པོ། མ་གཞི་དེ་འདི་ག་གསང་བ་འདུས་པའི་ཁྲོ་ཆུ་ཡོད་རེད། ཡིན་ནའི་ཁྲོ་ཆུ་གསུང་མདོག་གི་དམིགས་པ་དེ་ནི་འཇིགས་བྱེད་དེ་ཡང་ཟབ་ཤོས་རེད་ཤག་ཡག་ཤོས་རེད་ཤག་འོ་དེ་འདྲ་བའི་སྒོ་ནས་ད་འཇིགས་བྱེད་ལམ་གྱི་སྔོན་འགྲོ། ཨ་ནི་གསང་འདུས་ལམ་གྱི་དངོས་གཞི། ཨ་ནི་སྐུ་གསུམ་ལམ་གྱི། འོ་ད་ཨ་ནི་རགས་པ་25ལྷ་དེ་ཡི་དེ་དང་རགས་པ་25ཐིམ་རིམ་གྱི་དེ་མར་སྦྱངས་ནས་འོ་ད་མོས་པ་བྱས་ན་ཡག་པོ་ཆགས་ཡོད་རེད། ཨ་ནི་བདེ་མཆོག་ཨ་ནི་ལམ་གྱི་བོགས་འདོན་ཟེར། ཨ་ནི་ད་ག་ནང་བཞིན་བདེ་མཆོག་ཡབ་བཀའ་ཡུམ་བཀའ་ཟེར་ད་རྣལ་འབྱོར་མ་དེ་ད་ལམ་གྱི་བོགས་འདོན་ཐུན་མོང་མ་ཡིན་པ། ཨ་ནི་རྣལ་འབྱོར་མའི་ཞར་བྱུང་རྫོགས་རིམ་ཟེར་ནས་ད་བཟླས་པའི་གཞུག་དེ་ཨ་ནི་གཏུམ་མོ་སྒོམ་ཡག་ཅིག་ཡོང་འདུག་ག་ཞེ་དྲག་ཟབ་པོ་རེད་ཤག་དཔལ་ས་སྐྱ་པའི་གསེར་ཆོས་ཞེས་གསུང་གི་ཡོད་རེད། ཁོ་ཐུན་མོང་མ་ཡིན་པ་རེད་ཤག་ད་དེ་འདྲ་ཡིན་དུས་ད་མང་ཆེ་གིས་ཨ་ནི་བདེ་མཆོག་ཡབ་བཀའ་ཡུམ་བཀའ་འདུག་ས་འདོན་བསྡད་ཀྱི་ཡོད་རེད། འོ་དེ་འདྲ་བའི་སྒོ་ནས་ཨ་ནི་བདེ་མཆོག་ལུགས་ནག་དྲིལ་གསུམ་ཞེས་ཡོད་རེད་དེ། ད་དྲིལ་བུ་པ་དེ་ཨ་ནི་ལུས་དཀྱིལ་ཡོད་བསྡད་པ། ལུས་དཀྱིལ་གྱི་ཐོག་ལ་དབང་བསྐུར་ཡག་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་ད་ནམ་རྒྱུན་ཕྱག་ལེན་དེ་འདྲ་བྱེད་རེད་པ། ད་འཇིགས་བྱེད་བཏོན། གསང་བ་འདུས་པ་བཏོན། ཨ་ནི་བདེ་མཆོག་དྲིལ་བུ་ལུས་དཀྱིལ་བཏོན། ཨ་ནི་རྣལ་འབྱོར་མ་བྱས། ད་ནམ་རྒྱུན་མང་ཆེ་ད་འདུག་སེ་འགྲོ་གི་འདུག་ག་ཡག་པོ་འདུག་ག་ཡང་འདི་སྒང་ལ་ཡ་ད་འདི་འདྲ་རེད། ཨོ་དེ་འདྲ་རེད། ད་འདུག་སེ་བྱས། ད་བྱས་ན་དེ་རིང་ཨ་ནི་ཆོས་འབྲེལ་འདི་རེད། ད་ཁ་སང་ཡང་འདི་ཁྱེད་རང་ཚོ་རེ་འདུན་བཏོན་པ་ནང་བཞིན་ཅིག་གི་ཆ་ཚང་ད་ངས་ཐོབ་ཡོད་མེད་དེ་ཐེ་ཚོམ་རེད། ཏན་ཏན་སྐྱེ་མི་འདུག་ངས་ལ་ཅིག་གསན་ཡིག་ཅིག་ག་འདྲ་རོབ་རོབ་ཅིག་ཡོད་རེད། ད་དེ་བར་མ་ཅིག་ཅིག་ཞིབ་འཇུག་བྱས་ན་མ་གཏོགས་ངས་དྲན་གྱི་མི་འདུག་བྱས་ཙང་ཐོབ་ཡོད་མེད་མི་ཤེས། འདི་ནི་ད་གིན་གང་ལྟར་དེ་ནང་དེ་འདུག་ག་ཞུ་གོ་ཞེས། ཨ་ནི་འཇིགས་བྱེད་དང་བདེ་མཆོག་གི་ད་དབང་དང་། ད་ཨ་ནི་ད་ག་ནང་བཞིན་ད་བདེ་གསང་འཇིགས་གསུམ་གྱི་ད་བསྐྱེད་རྫོགས་ཀྱི་ཁྲིད། ད་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་འདི་ཁོ་ཁྲིད་རྒྱུན་བྱས་ཡོད་རེད། དེ་ཡག་པོ་ཆགས་ཡོད་རེད་དེ། རྡ་རམ་ས་ལ་སྔོན་མ་ཚར་ཞིག་བཏོན་པ་རེད། དེ་ཡང་མ་འོངས་པ་ལ་དུས་ཚོད་ལྷོད་ལྷོད་ཅིག་བྱུང་པ་ཡིན་ན། ཡང་ཁོ་དེ་འདྲ་གི་ཁྲིད་དེ་ཁྲིད་རྒྱུན་དེ་ང་ཚོ་ད་ནམ་རྒྱུན་བདེ་གསང་ཚོ་བཏོན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོ་ད་དེ་རེད་ཁ་ས་ལུས་པ་རེད། ཅིག་ཡིན་ནའི་ད་ཁོག་དེ་གཅིག་པ་རེད་པ། ད་ཙང་དེ་ཡང་དེ་ཚོ་འདྲ་དེ་ཡང་ཞུ་གོ་ང་ཚོ་དུས་ཚོད་ལྷོད་ལྷོད་བྱས་བྱུང་སོང་ན་ཡང་ཁོ་བལྟས་ཆོག་གི་རེད་པ། བྱས་གང་ལྟར་ང་རང་ཚོ་འདོན་པ་འདོན་ཡག་མང་པོ་བྱེད་དེ་གར་ད་སྟོན་གྱི་ཡོད་རེད། ད་སྟོན་པ་ཁོ་ཅིག་ནུས་པ་ཐོན་པ་རུ་ཅིག་ལག་རྗེས་ཐོན་པ་རུ་ཅིག་བྱེད་ཐུབ་ན་ཡག་པོ་རེད་པ། ད་དེ་ཡོང་ཡག་གི་ རྩ་བའི་ཅིག་གི་མ་རྩ་ར་བོ་ད་དེ་ཨེ་ནི་བྱང་ཆུབ་སེམས་དཔའ་སྟོང་ཉིད་ཀྱི་ལྟ་བ་རེད། ད་ཁ་སང་ཁ་ཉིན་གལ་ཆུང་བ་ནང་བཞིན་རེད། མ་རྩ་དེ་མེད་ན་ཨེ་ནི་ཅིག་ལྷ་ཡི་རྣལ་འབྱོར་ཟེར་དུས་ཅིག་ཟློས་གར་འཁྲབ་བཞིན་པའི་བཟོ་ཞིག་འདུག་སྨྲ་ཅིག་ཡིད་ཆ་བྱེད་པའི་བཟོ་ཞིག་རེད་པ། དེ་ཤ་ཆོས་ཀྱི་མི་འདུག་ཨེ་ནི། བྱས་ཙང་ཁོ་སྟོང་ཉིད་ཀྱི་ལྟ་བ་དང་དེའི་རྒྱབ་རྟེན་བྱང་ཆུབ་སེམས་ཅིག་ཨུ་ཚུགས་བརྒྱབ་ནས་ཅིག་ག་ལ་གང་འཚམ་གྱི་ཅིག་ད་ཅིག་གོ་བ་ཆགས་པ་ཙམ་མ་ཡིན་པའི་ཅིག་སེམས་ཀྱི་ནང་ལོགས་ལ་ཅིག་ཚོར་བ་རབ་ཅིག་ཡོད་བསྡད་པ་བྱས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་ལྷའི་རྣལ་འབྱོར་དེ་རྣམ་པ་རྒྱག་གི་ཡིན་ན་ཡག་པོ་ཆགས་ཡོང་གི་ཡོད་རེད། འོ་དེ་ད་ག་རེད། ད་ད་ཤང་ཚགས་སུ་ད། ཐེངས་འདིར་༸གོང་ས་མཆོག་གིས་རེས་གཟའ་ཉི་མ་ནས་སྟོད་རྒྱུད་གྲྭ་ཚང་གི་དགེ་འདུན་པ་གཙོ་བོར་གྱུར་བའི་ཆོས་ཞུ་བ་5000་ལྷག་ལ། སྔོན་འགྲོའི་ཚུལ་དུ་རྟེན་འབྲེལ་བསྟོད་པ་དང་ལམ་རིམ་བསྡུས་དོན་ལམ་གཙོ་རྣམ་གསུམ། ལྟ་ཁྲིད་དྲན་པ་བཞི་ལྡན་བཅས་ཀྱི་བཤད་ལུང་དང་། དེ་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་རྟོག་བདུན་གྱི་མཆན་འགྲེལ། སྙན་བརྒྱུད་རིན་ཆེན་ཕྲེང་བའི་བཤད་ལུང་། དཔལ་གསང་བ་འདུས་པའི་བཀའ་དབང་སོགས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁ་ཉིན་ཚེས་པ་12་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྒྱ་རིགས་མཁས་དབང་དང་སློབ་ཕྲུག་ཁག་ཅིག་ལ་བོད་དོན་སྐོར་གསུང་བཤད་གནང་འདུག་སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་སྟེང་དྲག་གནོན་བྱེད་བཞིན་པ་དེས། བོད་མི་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་མེད་པ་ཆགས་ཀྱི་ཡོད་པ་དང་། བོད་ཀྱི་གནད་དོན་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་དང་། སྲིད་བྱུས་དེར་རྒྱ་ནག་གཞུང་ངོས་ནས་འཁྱོག་བཤད་ཀྱིས་དྲིལ་བསྒྲགས་ལོག་པ་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་བོད་དོན་སྐོར་གོ་རྟོགས་ཡག་ག་ཡོང་རྒྱུའི་ཆེད་དུ་དང་། བོད་ཀྱི་གནད་དོན་སེལ་བའི་ཐབས་ལམ་འཚོལ་སྒྲུབ་ཆེད། འདི་ལྟ་བུ་འདུ་འཛོམས་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་ཡང་གསུངས་འདུག་འདུ་འཛོམས་མཇུག་མ་སྒྲིལ་གོང་དྲི་བ་དྲིས་ལན་གྱི་ལེ་ཚན་ཞིག་ཀྱང་གནང་ཡོད་པ་རེད། Initiative for China ཞེས་པའི་ཚོགས་པའི་ཚོགས་གཙོ་རྒྱ་རིགས་མང་གཙོ་དོན་གཉེར་བ་སྐུ་ཞབས་ཡང་ཅིན་ལི་ཞུ་བས་འདུ་འཛོམས་འདི་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དམིགས་ཡུལ་དེ་ཡང་ཕྱི་སྡོད་རྒྱ་རིགས་ཚོས་བོད་ཀྱི་དངོས་ཡོད་གནས་སྟངས་གསལ་པོ་ཤེས་རྒྱུ་དང་། བོད་རིགས་དང་རྒྱ་རིགས་ཚོའི་དབར་ཕན་ཚུན་ཡིད་ཆེས་དང་མཉམ་འབྲེལ་གྱི་ནུས་པ་གོང་འཕེལ་གཏོང་རྒྱུའི་ཆེད་དུ་ཡིན་པ་རེད། ཨ་རི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་མོས་ཚོགས་ཆུང་ནས་ལོ་འདིའི་ཆོས་དད་རང་མོས་སྐོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་ངོས་ནས་བོད་ས་ཡོངས་སུ་ཕྱི་ལོ་2008་ནས་བཟུང་དམིགས་བསལ་གྱི་ཆོས་ཕྱོགས་བྱེད་སྒོ་ཁག་ལ་དམ་དྲག་བྱེད་འགོ་བཙུགས་ནས། སྡུག་སྦྱོང་མནར་གཅོད་དང་བཙོན་འཇུག་ཁྲིམས་ཆད། ཆོས་ཞུགས་དགེ་འདུན་པའི་གྲངས་འབོར་ལ་ཚོད་འཛིན་དང་། ན་གཞོན་དགེ་འདུན་པ་རྣམ་པ་དགོན་པ་ནས་བཙན་དབང་གིས་ཕྱིར་འབུད་བཏང་བ་སོགས་མུ་མཐུད་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། སྤྱི་ཟླ་4་པའི་ཚེས་30་ཉིན་འདོན་སྤེལ་གནང་བའི་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ལོ་འཁོར་སྙན་ཐོ་ཐེངས་16་པ་དེའི་ནང་། བོད་ཐོག་གི་ཆོས་དད་རང་མོས་ཀྱི་གནད་དོན་དང་འབྲེལ། རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་ནས་རང་བཙན་རྩོད་ཀྱི་མེད་པའི་གསལ་བཤད་རིམ་པ་གནང་ཡོད་ཀྱང་། མུ་མཐུད་མཚན་སྨད་ཞུ་བཞིན་པ་དང་། མགོན་པོ་མཆོག་གི་ཡང་སྲིད་གནད་དོན་སྐོར་དང་། དེ་བཞིན་ད་ལྟ་བཙོན་འོག་ཏུ་ཡོད་པའི་མཁན་པོ་དཀར་མཛེས་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ། གཞན་ཡང་སྙན་ཐོ་དེའི་ནང་བཙོན་ཁང་ནང་སྡུག་སྦྱོང་མནར་གཅོད་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་བ་སྒོ་ཤུལ་བློ་བཟང་ལགས་བཅས་ཀྱི་སྐོར་ལ་ཡང་བཀོད་ཡོད་པ་རེད། ད་རེས་ཨ་རིའི་གཞུང་ནས་རྒྱ་ནག་ནང་སྤྱི་ཡོངས་ཀྱི་ཆོས་དད་རང་མོས་ཀྱི་གནས་སྟངས་དང་འབྲེལ། རྒྱ་ནག་གཞུང་ནས་ཕྱི་ལོ་2014་ལོར་ཡུ་གུར་ཁ་ཆེ་དང་བོད་བརྒྱུད་ནང་བསྟན། ཡེ་ཤུ། ཆོས་སྐུར་སྒོམ་སྒྲུབ་ཉམས་ལེན་པ་བཅས་ཀྱི་ཆོས་ལུགས་བྱེད་སྒོར་དམ་དྲག་བྱས་ནས། མུ་མཐུད་འཛིན་བཟུང་དང་ཉེས་ཆད། དུས་ཡུན་རིང་པོར་བཙོན་འཇུག་དང་། སྐབས་རེ་དགོན་པ་ལྷ་ཁང་སྒོ་བརྒྱབ་བཅུག་པ་དང་གཏོར་བཤིག་བཏང་བ་བཅས་བཀོད་ཡོད་པ་རེད། སྙན་ཐོ་འདོན་སྤེལ་གནང་མཁན་ཆོས་དད་རང་མོས་ཀྱི་རང་དབང་ཅན་གྱི་ཚོགས་ཆུང་དེ་ནི་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ལས་གྲུབ་པ་ཞིག་ཡིན་པ་དང་། ཚོགས་ཆུང་དེ་ནི་ཕྱི་ལོ་1998་ལོར་གཞུང་འབྲེལ་ཐོག་ནས་བཙུགས་གནང་ཞིང་། ལས་འགན་གཙོ་བོ་ཡང་ཨ་རི་གཞུང་ནས་སྲིད་བྱུས་གཏན་འབེབས་བྱ་རྒྱུའི་ཆེད་དུ། རྒྱལ་སྤྱིའི་ཕྱོགས་ཡོངས་ཀྱི་ཆོས་དད་རང་མོས་ཀྱི་གནས་སྟངས་སྐོར་སློབ་སྟོན་གནང་རྒྱུའི་ཆེད་དུ་ཡིན་པ་རེད། ཚོགས་ཆུང་དེས་ཆོས་དད་རང་མོས་ཀྱི་གནས་སྟངས་ཐབས་སྡུག་པོ་ཡོད་པ་དང་། དེར་དམིགས་བསལ་གྱི་ཐུགས་ཞིབ་བྱེད་དགོས་པའི་རྒྱལ་ཁབ་ཁག་ཟུར་འདོན་གནང་གི་ཡོད་པའི་ཁོངས་ནས་གཅིག་རྒྱ་ནག་དེ་ཡིན་པ་ངོས་འཛིན་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་org་ཞེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་3་པའི་ཚེས་27་ནས་བོད་ཟླ་4་པའི་ཚེས་3་བར་དང་། སྤྱི་ཟླ་5་པའི་ཚེས་15་ནས་ཚེས་21་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་འདི་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་འབྲིང་བའི་ཚེས་གྲངས་གཅིག་གཞན་ཡང་འབྱུང་འཕྲོད་ངན་པའི་ཚེས་གྲངས་གཅིག་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི། བོད་ཟླ་3་པའི་ཚེས་27་རེས་གཟའ་པ་སངས་དང་སྤྱི་ཚེས་15། བོད་ཟླ་3་པའི་ཚེས་28་རེས་གཟའ་སྤེན་པ་དང་སྤྱི་ཚེས་16། བོད་ཟླ་3་པའི་ཚེས་29་རེས་གཟའ་ཉི་མ་དང་སྤྱི་ཚེས་17། དེ་བཞིན་བོད་ཟླ་4་པའི་ཚེས་1་རེས་གཟའ་མིག་དམར་དང་སྤྱི་ཚེས་19། བོད་ཟླ་བཞི་པའི་ཚེས་3་རེས་གཟའ་ཕུར་བུ་དང་སྤྱི་ཚེས་21་བཅས་རེད་འདུག་ལ། དེ་རྗེས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་བཞི་པའི་ཚེས་2་རེས་གཟའ་ལྷག་པ་དང་སྤྱི་ཚེས་20་ཡིན་པ་དང་། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཅིག་པུ་དེ་ནི་བོད་ཟླ་གསུམ་པའི་ཚེས་30་རེས་གཟའ་ཟླ་བ་དང་སྤྱི་ཚེས་18་བཅས་རེད་འདུག། བདུན་དེ་ཡི་ནང་རེས་གཟའ་ཉི་མ་སྟེ་བོད་ཚེས་29་དང་སྤྱི་ཚེས་17་ཉིན་གསོ་སྦྱོང་གི་ཉི་མ་འཁེལ་བཞིན་འདུག། དེར་བརྟེན་འདུལ་བ་འཛིན་པ་རྣམས་དགེ་བར་གསོ་བ་བྱེད་པ་དང་སྡིག་པ་སྦྱོང་བ་བྱེད་པའི་ཉི་མ་ཁྱད་པར་བ་ཞིག་ཀྱང་ཡིན། དེ་བཞིན་དུ་བོད་ཟླ་བཞི་པའི་ཚེས་2་སྟེ་རེས་གཟའ་ལྷག་པ་དང་སྤྱི་ཚེས་20འི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས། དེ་ཉིན་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། འོན་ཀྱང་ངེས་པར་དུ་འགྲིམ་འགྲུལ་བྱེད་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་དེ་ཡི་ཉེན་འབྲས་ལྡོག་ཐུབ་ཀྱི་ཡོད། དེ་བཞིན་ཞིབ་ཕྲའི་ལེགས་ཉེས་སོགས་གང་དགོས་ཉིན་རེའི་རྩིས་འབྲས་རྣམས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། རྒྱུན་ལྡན་ནས་རང་གི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།